རྒྱ་ནག་གི་ནང་ལ་དཔལ་འབྱོར་དཀའ་ངལ་ཇེ་ཆེར་འགྲོ་བཞིན་པར་ལྟོས་མེད་ཀྱིས། རྒྱ་ནག་གི་ལོ་རེའི་ཚོགས་ཆེན་འདིའི་ཐོག་ལ་བློ་གདེང་ཆེན་པོ་ཞིག་གསལ་སྟོན་བྱེད་ཀྱི་ཡོད་པ་རེད། སྲིད་བློན་ལི་ཆང་གིས་འདི་ལོའི་དཔལ་འབྱོར་འཕེལ་རྒྱས་ཀྱི་དམིགས་ཚད་དེ་8%ཐོག་ལ་གཏན་འབེབས་བྱས་ཡོད་པ་རེད། 惠民生的需要。 དམིགས་ཚད་འདི་ནི་དཔལ་འབྱོར་འཕེལ་རྒྱས་འབྱུང་སྲིད་པ་དང་ཆ་རྐྱེན་བཟང་པོ་དེ་དག་གཞིར་འཛིན་པ་ཞིག་རེད། 有利条件支撑。 འོན་ཀྱང་རེ་གཞི་བཟང་པོ་འདིའི་རྒྱབ་ཏུ་རྒྱ་ནག་གིས་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། ས་ཁང་ཉོ་ཚོང་གི་ནང་ལ་དཀའ་རྙོག་རྒྱུན་རིང་གནས་པ་དེའི་རྐྱེན་གྱིས་ཁང་པའི་རིན་གོང་མར་ཆག་པ་དང་ཁང་པ་དེ་དག་སྟོང་པར་ལྷག་ཡོད་པ་རེད། དཀའ་ངལ་འདི་དག་གི་ཐོག་ལ་ཨ་མི་རི་ཀའི་སྒོ་ཁྲལ་གསར་པ་འདི་དག་གིས་རྒྱ་ནག་གི་ཚོང་ཟོག་ཕྱིར་ཚོང་གི་ཐོག་ལ་ཡང་གནོད་སྐྱོན་བྱས་ཏེ། དཔལ་འབྱོར་གྱི་ཐོག་ལ་དཀའ་ངལ་འཕར་སྣོན་ཞིག་བཟོ་གི་ཡོད་པ་རེད། སྲིད་འཛིན་ཊམ་གྱིས་ལས་དུས་དང་པོའི་སྐབས་དང་མི་འདྲ་བར་ད་རེས་རྒྱ་ནག་གི་ཐོག་ལ་སྒོ་ཁྲལ་ལྡབ་གཅིག་འཕར་སྣོན་བཀོད་འདོམས་གནང་ཡོད་པ་རེད། དེ་བཞིན་ཁ་སང་གྲོས་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་གསུང་བཤད་ཀྱི་ནང་ལ་ཡང་ཁོང་གིས་སྲིད་བྱུས་དེ་དག་ཕྱིར་འཐེན་གནང་རྒྱུའི་རྣམ་པ་བཏོན་མེད་པ་རེད། Other countries have རྒྱལ་ཁབ་གཞན་ཁག་གིས་འདས་པའི་ལོ་ངོ་བཅུ་ཕྲག་གི་དུས་རིང་ལ་ང་ཚོའི་ཐོག་ལ་སྒོ་ཁྲལ་བེད་སྤྱོད་བྱས་ཡོད་རེད། ད་ཆ་ང་ཚོས་རྒྱལ་ཁབ་གཞན་ཁག་དེ་དག་གི་ཐོག་ལ་སྒོ་ཁྲལ་བེད་སྤྱོད་བྱེད་རྒྱུའི་གོ་སྐབས་ཅིག་རེད། གཟའ་འཁོར་འདིའི་ནང་ལ་རྒྱ་ནག་གིས་ཀྱང་ཨ་མི་རི་ཀའི་ཞིང་ལས་དངོས་ཟོག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་བྱས་ཡོད་ཀྱང་། ཉམས་ཞིབ་པ་ཁག་གིས་བསམ་ཚུལ་བྱས་པ་ཡིན་ན། རྒྱ་ནག་གིས་བརྡ་ལན་བྱེད་རྒྱུར་ཚོད་འཛིན་བྱས་ཡོད་པ་རེད། Whereas སྲིད་འཛིན་ཊམ་གྱིས་སྒོ་ཁྲལ་དེ་དག་ཡོངས་ཁྱབ་ཆེ་བ་ཞིག་གནང་ཡོད་ཀྱང་། རྒྱ་ནག་གིས་བཟོ་ལས་དང་དངོས་ཟོག་ངེས་ཅན་ཁག་ཅིག་གི་ཐོག་ལ་དམིགས་འབེན་གཙོ་བོ་བྱས་ཡོད་རེད། རྒྱ་ནག་གིས་སྒོ་ཁྲལ་གྱི་དཀའ་ངལ་དེ་ལ་གདོང་ལེན་བྱེད་རྒྱུར་རྒྱལ་ནང་གི་འཛད་སྤྱོད་དངོས་ཟོག་གི་ཐོག་ལ་དོ་སྣང་གཙོ་བཟུང་བྱས་ཡོད་ཀྱང་། དཔལ་འབྱོར་དཀའ་ངལ་དེ་དག་སེལ་རྒྱུར་ལྷག་ཡོད་པ་རེད། Of a production in རྒྱ་ནག་གི་ནང་ལ་ཐོན་སྐྱེད་མང་དྲགས་པའི་རྐྱེན་གྱིས་བཟོ་ཚོང་ལས་ཁང་མང་པོ་ཞིག་གི་ཚོང་ཟོག་ཕྱིར་ཚོང་བྱེད་ཡུལ་གྱི་དགོས་མཁོ་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་སྲིད་འཛིན་ཊམ་གཞུང་གི་སྒོ་ཁྲལ་འདི་དག་གིས་རྒྱ་ནག་གི་ཐོག་ལ་ཤུགས་རྐྱེན་ཡོང་གི་རེད། མཐའ་དོན་དུ་རྒྱ་ནག་གི་དཔལ་འབྱོར་དཀའ་ངལ་དེ་དག་ལ་གདོང་ལེན་བྱེད་ཕྱོགས་དེ་ཡིས་རྒྱ་ནག་གི་བློ་གདེང་དེ་དག་དངོས་ཡོད་གནས་ཚུལ་དང་ཕྱོགས་མཐུན་གྱི་ཡོད་མེད་ཀྱི་ཐག་གཅོད་ཅིག་བྱ་རྒྱུ་ཡིན་པ་རེད།